ཨོ་ཚང་མ་ལ་ཞབས་བྲོ་བདེ་ལགས། ཨ་ནི་ང་སངས་རྒྱས་སྐྱབས་ཡིན། ཨ་ནི་ངའི་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་བོད་རང་དབང་གི་རྐང་འཁོར་ཡོད་ར། ལྕགས་རྟ་སྐོར་ནི་ད་ད་རེས་ནས་ཉི་མ་གསུམ་པ་དེ་ཆགས་བསྡད་གི་ཡོད་ར། དེ་རྒྱུ་དེ་ངའི་ཁར་སང་འགོ་བཙུགས་ཟེར་ཏེ། ཨ་ནི་2024་གི་སྤྱི་ཟླ་6་པའི་ཚེས་པ་22་ནས་ཁ་ན་ཌ་གི་ཝན་ཁུ་ཝར་གི་ཝིག་ཊོ་རི་ཡ་ཟེར་རྒྱུ་ནས་འགོ་བཙུགས་རྒྱུ་ཡིན། ཨ་ནི་མའི་0་ནས་འགོ་བཙུགས་རྒྱུ་ཡིན། ཨ་ནི་ཝིག་ཊོ་རི་ཡ་ལ་ང་བསྡད་ས་དེ་ང་ཚོ་གི་བོད་གི་ད་ལྟ་གི་རྒན་ཨ་ནི་འཇམ་དཔལ་རྒྱལ་མཚན་རེད། ཨ་ནི་ཁོ་རང་གི་བཟའ་ཟླ་ད་ལྟ་དེ་ཨ་ཅག་བློ་བཟང་ཆོས་སྒྲོན་ལགས་རེད། ཨ་ནི་ཁོང་གཉིས་ཀྱི་ནང་ལོགས་ལ་ང་བསྡད། ཨ་ནི་ཁོ་རང་གཉིས་ཧང་སང་སྣེ་ལེན་དང་། ཨ་ནི་ད་ག་ནང་བཞིན་གྱི་སྙིང་རྗེ་ཁོ་རང་གཉིས་ཀྱིས་ང་ལ་འདི་འདྲ་བྱས་ནས་ད་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། སྙིང་རྗེ་སྒོར་མོ་ལམ་ཁ་ལ་ཁ་ལག་ཟ་ཆེད་དང་འགྲོ་སོང་གཏོང་ཆེད་བྱས་ཟིན། སྒོར་མོ་300་གནང་སོང་། ཨ་ནི་ད་ག་ནང་བཞིན་ཡར་མར་གྱི་དཔེ་རོགས་པ་ཡག་པོ་བརྒྱབ་སོང་། ད་ག་ནང་བཞིན་གྱི་ཝིག་ཊོ་རི་ཡ་ལ་ཨ་ནི་བོད་པ་ཁ་ཤས་ལ་དེ་ནས་ཁོ་རང་ཚོའི་མཐའ་ཁ་ལ་ཡོད་རྒྱུ་དེ་ཚོ་ལ་སྐད་བཏང་ནས། ཨ་ནི་ཁོ་རང་ཚོའི་གྲོགས་པོ་གྲོགས་མོ་དེ་འདྲ་ཨ་ནི་གང་མང་མང་ཕེབས་སོང་། དེ་འདྲ་བྱས་ནས་ང་ལ་ཅིག་རྒྱབ་སྐྱོར་དང་། ཨ་ནི་གདུང་སེམས་མཉམ་སྐྱེད་དང་། ཨ་ནི་འདི་འདྲ་གི་ཐོག་ནས་ཧང་སང་གནང་སོང་། དེ་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཁར་སང་དེ་རིང་ད་ལྟ་དེ་དེ་རྗེས་ལ་ཨ་ནི་ཝན་ཁུ་ཝར་ལ་རྒྱ་མིའི་གཞུང་ཚབ་ཁང་ལ་ཨ་ནི་དེ་ཝན་ཁུ་ཝར་གི་ཨ་ནི་བོད་རིགས་སྐྱིད་སྡུག་ཚོགས་པ་གི་ཨ་ནི་མི་སྣ་གཉིས་ཕེབས་སོང་། ཨ་ནི་ད་ནང་བཞིན་དེ་མ་ཡིན་པའི་གི་ཨ་ནི་ཝན་ཁུ་ཝར་གི་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ད་ང་རང་གྲོགས་པོ་གྲོགས་མོ་ཁ་ཤས་ཕེབས་ནས། ཨ་ནི་འདི་བཞིན་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ཨ་ནི་འདི་འདྲ་བྱས་ནས་ལས་འགུལ་སྤེལ་ཡ་ཨ་ནི་རག་སོང་། ཨ་ནི་ང་རང་གི་དོན་འདི་ཅིག་ང་ཚོ་གི་དགྲ་བོ་རྒྱ་མི་ཡིན་དུས་ཙམ་པ་ལ། ཨ་ནི་འདི་ནས་ང་ཝན་ཁུ་ཝར་ནས་ཨ་ནི་ཁ་བསྡད་ས་འདྲེ་ལ་བསྡད་རེད་དགོང་དག་ཨ་ནི་འདི་ནས་ཁར་སང་ང་འདི་ནས་ཀི་ལོ་མི་ཊར་ཝན་ཁུ་ཝར་གི་ནས་ཨ་ནི་རྒྱ་མིའི་གཞུང་ཚབ་ཁང་ནས་ད་མདང་དགོང་དག་ང་ལས་ས་གི་ས་ཆ་འདི་ནས་མེད་ལ་ཁར་འཛུགས་འདུག་ཨེ་བོཊ་ཕོར་ཌི་ཟེར་རྒྱུ་རེད་ཤག་དེ་པ་ལོ་ད་ད་མདང་ཀི་ལོ་མི་ཊར་90་ནང་སོང་ང་སྒར་ཚར་ཡིན། ཨ་ནི་མདང་དགོང་དག་ང་འདི་ཁེམ་གྷི་རོན་ཌི་གཅིག་ལ་བསྡད་ཡིན། ད་ཡིན་དུས་ཙམ་པ་ལ་ཨ་ནི། འོ་ཡ། ད་ས་ཆ་འདྲ་ཅིག་སླེབས་སོང་། ད་རི་གི་རྩ་ཁ་ད་རྩ་ཁ་མར་སླེབས་བསྡད་འདུག་ང་ད་ལྟ་ཉིན་གུང་འདྲ་བོ་རེད། ད་ང་འདི་ནས་ཚུར་སླེབས་ཡོད། ཊེན་སི་ཁེ་ན་ཌ་ཧའི་ཝེ་1་འདི་གི་སའིཌ་ནས་ཚུར་སླེབས་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ནི་འདི་ལ་འདི་ང་ཚོ་གི་ད་ཁ་ལག་ཟ་ཡ་གི་འདི་འདྲ་སྟབས་ཀྱི་ཡོད་ས་རེད། འདི་ཨེ་རི་ཡ་མང་ཆེ་བ་དེ་ད་པན་ཇ་བི་རྒྱ་གར་འདི་འདྲ་མང་པོ་ཞིག་གི་མཐོང་ཡ་འདུག་ཨ་ནི་འདི་ནས་མར་ད་ང་འདི་ནས་ཕར་འགྲོ་དུ་ཡོད། ད་འདི་ནས་ང་གང་འགྲོ་དགོས་རེད་ལབ་ན་ཧོབ་ལབ་ཡ་ཅིག་འདུག HOPE ཧོབ་ཟེར་གྱི་ཕར་འགྲོ་དུ་ཡོད། ཨོ་དེ་ཕྱོགས་ལ་ཕར་འགྲོ་དུ་ཡོད། ཨ་ནི་ད་བརྙན་ཐུང་དེ་ཐུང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 ་མ་གཏོགས་ད་ངའི་བརྙན་ཐུང་དེ་མང་ཆེ་བ་བཟོ་ཐུབ་ཀྱི་མི་འདུག་ངའི་ཁ་པར་གི་ལག་ཁྱེར་ཁ་པར་གི་ཁ་ལབ་དགོས་རེད། ད་ཕུ་ཊེ་ཇི་དཔེ་ད་ཁ་ཁེངས་ཤག་ཕུལ་ཆགས་ཤག་ར། ཨ་ནི་དཔེ་སྐབས་ལས་ཤི་བསྡད་འདུག་དེ་ད་རི་ད་དེ་འདྲ་ཚ་གི་དེ་ཊེན་སི་ཁེ་ན་ཌ་ཧའི་ཝེ་1་རེད། ཨོ་དེ་འདྲ་རེད། ཨ་ནི་ང་འདི་ཨོ་དེ་རེད། ད་ངས་ད་ལྕགས་རྟ་བཟོ་གི་ར་རྐང་འཁོར། ཨ་ནི་ང་ཚོ་ལ་འདི་འདྲ་ཅིག་འོ་རྒྱལ་ཁབ་ཆེན་པོ་ལྟར་དང་། ཨ་ནི་འདི་ལ་ཧྥི་རི་ཊི་བེཊ། TIBET འདུག་ཨ་ནི་ཊི་བེཊ་རེད། བོད་ཟེར་རྒྱུ་ང་ཚོ་བོད་རྒྱལ་ཁབ་རེད། ཨ་ནི་འདི་ལ་ཁ་ཤས་ཁ་ཤས་ལ་ཡིག་ཆ་དེ་འདྲ་ཁོང་ཚོ་ལ་ཐུག་དུས་ང་སྤྲད་ཀྱི་ཡོད། ཨ་ནི་ཨོ་ཧོ་ཧོ་ཧོ། དཔེ་ལྗིད་ཁོག་ཡོད་རེད། ཨ་ནི་འདི་རེད། རྒྱབ་ལོགས་གོང་ས་མཆོག་གི་བེ་ནར་ཅིག་ཁུར་བསྡད་ཡོད་ར། ཨ་ནི་ཁ་ལབ་དགོས་རེད། ཨོ་དེ་ཡིན་དུས་ཙམ་པ་ལ་ནི་ངས་ཁ་ལབ་དགོས་རེད། འདི་འདྲ་བྱེད་དགོས་ར། ཨོ་དེ་འདྲ་ཅིག་རེད། ཨ་ནི་ད་ད་ལྟ་ཉིན་གུང་འདྲ་བོ་རེད་ར། ང་ད་ནི་ཤག་ཁ་ནི་ལས་རེད། ཨོ་དེ་འདྲ་ཅིག་རེད། ཨ་ནི་འདི་ནས་མར་ཨ་ནི་བརྙན་ཐུང་འདྲ་བོ་དེ་དེ་སི་ར། ཨོ་དེ་འདྲ་ནི་མ་བྱས་ན་སྐབས་ལས་ཁག་པོ་ཞིག་འདུག་ཨོ་དེ་ནས་ནི་ང་གང་ཐུབ་ཐུབ་ཧ་གི་བྱ་དགོས་ཡིན་ན་ད་དེ་བི་ཌི་ཡོ་དེ་ཚོ་ཌི་ལི་ཊི་བཏང་ཨ་འདྲ་མ་བྱས་པས་ད་ཨ་འདྲ་མང་པོ་བཟོས་དེ་ནས་ཡང་ཆུ་ཚོད་མང་འཕྲོ་བརླག་འགྲོ་གི་འདུག་སྐབས་ལས་ཁག་པོ་ཞིག་འདུག་རེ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 ་དཔེ་སྐབས་ལས་འདུག་ཨོ་ད་ག་རང་ཡིན། Wow, you can see the snow. ད་ནི་ཤ་ཀ་འགྲོ་བསྡད་ཡོད། ད་ད་འདི་འགྲོ་བསྡད་ཡོད། ཨོ་རྒྱ་ལོ། ཨོ་ད་འདི་ལ་ལུགས་སྲོལ་ཡག་པོ་འདུག་དེ་ལུགས་སྲོལ་དཔེ་ཡག་པོ་འདུག་དེར་གི་ལུག་གི་ལུག་ཨ་འདི་ལ་འོ་ཞོ་དུ་སུ་ལུག་གི་ལུག་འདུག་ལུགས་སྲོལ་ཡག་པོ་འདུག་ད་དེ་ཆི་ལི་ཝེག་ཟེར་རྒྱུ་གི་སྒང་ལ་རེད། ལུགས་སྲོལ་དཔེ་ཡག་པོ་འདུག་འདི། གོང་ས་མཆོག་དེ་ལ། Hi, how are you, my friend? Hello, བཀྲ་ཤིས་བདེ་ལེགས། ཨེ་ཕ་ཇོ་ཕ་ཇོ། གྲོང་གསེབ་རེད་དེ། མ་སོང་ན་ཨ་གི་མི་འདུག་དེ་ཕ་ཇོ། དེ་ཆི་ལི་བེག་ནང་རེད། འདྲེ་འདི་ཐམ་དུ་འགྲོ་དགོས་ད། ཨོ་རྒྱ་ལོ། ཡ་ད་འདི་འདི་བདེ་ཅིག་ཉོས་ཡིན་པ། དེ་སྒོར་མོ་6་རེད་ཤག་ད་ཨེ་ནོར་ཇི་གི་ཆེད་དུ་ཞིག་ཟ་དགོས་ར། ཨོ་ད་དེ་ཆི་ལི་བེག་དུ་ཅིག་གོང་ལ་རེད། ལམ་ཁ་ལ་བོར་ཤོ་ལུག་ལུག་ཕར་ད་ཕར་འགྲོ་དེ་ཡོད། ད་ལྟ་ཉིན་གུང་ཆུ་ཚོད་དང་པོ་ཙམ་རེད་ཤག་གནམ་གཤིས་ཏག་ཏག་རེད་ཤག་དཔེ་མི་སྲིད་གནམ་གཤིས་ཡག་པོ་འདུག་ཁོང་ཚོ་དེ་མོ་ཆེ་དེ་ཕ་མེན་དེ་པན་ཇབ་ཡིན་ས་རེད། དེ་ནས་ཕ་ད་ར། ཨོ་དེ་རེད། དཔེ་ཞིམ་པོ་འདུག་སྒོ་རྒྱ་ལོ། ད་དེ་ནས་མ་ཡར་འགྲོ་གི་རེད། ད་ལྟ་མང་པོ་འགྲོ་གི་རེད། ཆུ་ཚོད་4་5་ཙམ་ད་ལྟ་འགྲོ་གི། Hello, good evening everyone. ད་ལྟ་ཆུ་ཚོད་5་དང་གཅིག་རིང་འགྲོ་བསྡད་ཡོད། ད་ར་བསམ་པ་དཔེ་ཉེན་ཁ་ཆེན་པོ་བྷི་རིཇ་ཅིག་ཐུག་སོང་། ད་ཚང་མ་རེད་དེ་སྐྲག་རེད། འདི་རེད། སྒོ་རྒྱ་ལོ། ཤུགས་རྒྱོབ་སེམས་ཤུགས་མ་ཆག་ད་ལྟ་འགྲོ་བསྡད་ཡོད། ཨ་འདྲ་རེད། ཡ་ཧེ་ལོ། ཡ་ད་ལྟ་རེད། རྟ་ནོར་ཤ་ཁ་སི་ནས་འགྲོ་ནི་ད་ཧོབ་ཟེར་རྒྱུ་ལ་ཕར་ད་ལས་ལ་འདུག་ཀི་ལོ་མི་ཊར་17་18་ཙམ་མི་འདུག་ད་ལྟ་ང་ཚོ་དེ་ལ་ད་ཆུ་ཚོད་6་དང་གཅིག་རེད། Oh my god. ད་དེ་ཡག་ནས་ལེན་ཡིན། ད་དེ་རི་གི་མཐའ་ཁ་ལས་ཤ། དེ་ཡག་ནས་རི་འཛེགས་ནས་ལེན་ཡིན་པ་དཔེ་སྐབས་ལས་ཤི་འདུག་དེ། ད་འདྲ་རེད་ཤག་ད་ལྟ་རེ་ཉི་མ་གང་ཙམ་འགྲོ་དེ་ཡིན། འོ་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་རེད་ཤག་ད་དེ་ཚང་མ་དེ་ལག་པ་དེ་ཚོ་དམར་པོ་རེད་ཤག་དེ་ལག་པ་གཉིས་ཆ་ན་གི་འདུག་དེ་འདྲ་རེད་ཤག་འདྲ་རེད་ཤག་ཡིན་ན་ཡང་སེམས་ཤུགས་ཆག་མེད། ལམ་ཁར་ཨ་ནི་ཡིག་ཆ་དེ་ཚོ་ཅམ་གི་ཅམ་གི་མི་དེ་ཚོ་ལ་སྐད་ཆ་བཤད་གི་བཤད་གི་ལས་ཡིན་པ། འོ་དེ་འདྲ་རེད། ད་འདི་རེད། ངས་ཁོ་རྐང་འཁོར་བཀའ་དྲིན་ཆེན་པོ་ད་འདི་འདི་རེད། ད་འདི་ནས་ང་ཚོ་དེ་འགྲོ་དགོས་རེད། ད་ད་ཧོབ་ཏུ་ཅོ་ལེ་ལ་འདུག་ཡ་ཨིན་ཚང་མ་ཚེ་རེད་ལོ་བརྒྱ། Hello everyone, good evening. ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་དྲོ་བདེ་ལེགས། ད་ལྟ་ཆུ་ཚོད་7་དང་སྐར་མ་19་ཙམ་རེད། ད་རེས་2024་གི་སྤྱི་ཟླ་6་པ་གི་ཚེས་25་རེད། ཊུ་སི་ཌེ་རེད། འདི་ལ་འདི་HOPE ཧོབ་ལ་སླེབས་སོང་། ད་ནོ་ཤ་ཀ་ང་དེ་ཨེ་ཕོར་ཌི་ཟེར་རྒྱུ། འོ་དེ་ནས་ཚུར་སླེབས་ཡིན། དེ། ཨ་ནི་ད་ལྟ་རང་ངའི་སེ་གོལ་འདི་སྒང་བ་བཞག་བྱ་ཡོད། དེ་རེད། ད་ད་རེས་ཀི་ལོ་མི་ཊར་95་ཙམ་དེ་འདྲ་ག་རེད། ཉི་མ་གང་ཙམ་འགྲོ་བསྡད་ཡིན། ད་ད་ནོ་ཤ་ཁ་སི་ནས་འགྲོ་བསྡད་ཡོང་དེ་ཡིན། འོ་ད་ག་རང་རེད་འདི། བོད་རྒྱལ་ལོ། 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 དེ་སྒང་ལ་བཞག་བཞག་རྐང་འཁོར། ཡ་ད་ག་རང་རེད། ད་འདི་ཁོར་ཡུག་འདི་འདི་རེད། རི་དེ་འདྲ་མཐོན་པོ་འདུག་འདི་ཧོབ་གི་ཁོར་ཡུག་རེད། ཁོར་ཡུག་རང་བྱུང་རེད། ཆུ་འདི་འདྲ་ཆེན་པོ་འདུག་འོ་ད་ཚ་བ་དེ་སུ་འདུག་མོ་སི་ཀི་ཊོ་མཐོང་ཡ་འདུག་ནམ་རྒྱུན་མོ་སི་ཀི་ཊོ་འདྲ་མཐོང་གི་མི་འདུག་རེད་འདུག་འདི། འདི་རེད་ཤག་ཨ་ནི་ང་ཁ་ན་ཌ་རྒྱལ་ཡོང་ང་BMW་འདི་རེད། བོད་རང་དབང་གི་རྐང་འཁོར་འདི་རེད། ཡ་ཤུགས་རྒྱོབ། བོད་རྒྱལ་ལོ།